ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ངེད་ཀྱིས་དེ་ནས་ཨ་དྷར་ཀར་དང་པན་ཀར་གཉིས་ག་འདྲ་བཟོ་ཐུབ་ཀྱི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དུ་བ་གྲོགས་པོ་རྣམས་དེ་འདྲ་ཁ་ཤས་ཅིག་ལབ་པ་བྱས་པ་ཡིན་ན། ད་དེ་གཉིས་མ་མཐུན་པ་ཡིན་ན་ད་ལྟ་པན་ཀར་དེ་སྒོ་རྒྱག་རོགས་ལབ་ཡ་ཞིག་ལབ་ཀྱི་འདུག་དངོས་གནས་ཡིན་མིན་ད་ཧ་གོ་མ་སོང་། འོ་ཅི་དེ་འདྲ་ཡིན་མ་སོང་། ད་དེ་རིང་དེ་ག་འདྲ་བཟོ་ཐུབ་ཀྱི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དང་པོ་དེ་ཐུག་ཡ་ལ་དེ་ནས་ད་ཁ་པར་ད་ཁོའི་ཁ་པར་དང་ད་ག་ནང་བཞིན་གློག་ཀླད་ག་རེ་ཡིན་ན་གཅིག་པ་རེད། ད་སོ་སོ་ནམ་རྒྱུན་ཁོའི་ཁ་པར་དེ་ཚོ་ཡིན་ན་ག་རེ་གཞན་པ་བརྒྱུད་ཡ་དེ་འདྲ་བཟོ་གི་བྱེད་ས་ཡིན་ན་ཡང་ད་གུ་གལ་དང་གློག་ཀླད་ཚོ་ཡིན་པ་ཡིན་ན་གུ་གལ་ལ་ཡ་ཞོག་དེ་ན་འགྲོ་གི་འགྲིག་གི་རེད། གུ་གལ་ཡ་ཁ་ཕྱེ། ཨ་ནི་གང་དེ་ལ་ཨིན་ཀམ་ཊེག་སི་ལ་བྲིས་རེད། ང་དེ་ན་དེ་བྲིས་ཀྱི་འདུག་དེ་ལ་ཨིན་ཀམ་ཊེག་སི་ལབ་ཀྱི་འདུག་དེ་ཅི་ཚེ། དུས་སུ་ཕར་འགྲོ་ཚར་བ་ཡིན་ན་ད་ཁོ་དང་ཁ་པར་དང་ག་རེ་གློག་ཀླད་ག་རེ་ཡིན་ན་གཅིག་པ་གཅིག་རྐྱང་རེད། དུས་སུ་ཕར་བཙལ་ཚར་བ་ཡིན་ན་དེ་ལ་ཨིན་ཀམ་ཊེག་སི་ནས་གོ་ཝར་མེན་ཊི་ལ་ཨིན་ལབ་ཀྱི་འདུག་དེ་ག་ཅིག་གནས་ཀྱི་རེད། དེ་ག་ཅིག་གནས་ཚུལ་དེ་ད་ཁོ་རང་ད་དྲ་ཚིགས་དེ་ད་རྒྱ་གར་གཞུང་རང་གི་ད་ལྟ་ཨིན་ཀམ་ཊེག་སི་ལབ་ཀྱི་འདུག་ཁོང་ཚོ་རང་གི་དྲ་ཚིགས་དེ་རེད། དེ་ཁོ་རང་ག་ལ་ད་ལྟ་དེ་ཁོ་གཉིས་ཐུག་ཡོད་པ་དེ་ག་ལ་གསལ་པོ་གསལ་རྐྱང་སྟོན་གྱི་འདུག་དེ་ལ་སྟོན་གྱི་འདུག་དེ། ཐུག་དགོས་རེད་ཟེར་ན་དེ་ལ་ཚང་མ་གསལ་གསལ་པོ་སྟོན་གྱི་འདུག་ད་དེ་ཐུག་པ་ལ་དུས་སུ་ལྟ་བ་ཡིན་ན་དེ་ལ་ལིང་ཀ་ཨ་དྷར་ཟེར་གྱི་འདུག་དེ་ག་ལ་ཅིག་གནས་རེད། ད་དེ་ག་ལ་གནས་འོང་དུས་དེ་ནས་དེ་ལ་ཕོན་ཤོག་རྒྱག་ཡ་འདྲ་ཅིག་ཁ་ཕྱེ་འོང་ད། ད་ཕོན་ཤོག་ག་རེ་རྒྱག་འོང་ཟེར་དུས་དང་པོ་དེ་ནང་ལ་དེ་ནས་དེ་ལ་པན་ཀར་གྱི་ནམ་བར་ཡོད། པན་ཀར་སོ་སོ་ད་ནམ་བར་དེ་འོ་དེ་ལ་ལྟ་བ་ཡིན་ན་ཧ་གོ་གི་རེད། པན་ཀར་ནམ་བར་དེ་བྱས། དེ་ནས་དེ་ལ་ཨ་དྷར་ཀར་ནམ་བར་ལབ་ཀྱི་འདུག་ཨ་དྷར་ཀར་ནམ་བར་ཟེར་དུས་ད་ཁོ་རང་གི་དེ་ག་ལ་ཨང་གྲངས་ཡོང་འདུག་ཨང་གྲངས་བཞི་བཞི་བྱས་པ་ནི་ཅིག་ཡོང་འདུག་འོ་དེ་བྱས། དེ་ནས་འོ་དེ་ལ་ད་སོ་སོ་ཨ་དྷར་ཀར་གྱི་མིང་ག་རེ་ཡོད་མེད་དེ་དང་། སོ་སོ་གི་ད་ཨ་དྷར་རེད་དང་ཨ་དྷར་ཀར་གྱི་ད་མིང་ག་རེ་ཡོད་ན་འོ་དེ་དེ་འོག་ལ་བཅུག་ཡ་རེད། དེ་དེ་བཅུག་ཚར་བ་ཡིན་ན་དེ་ནས་ཨ་ནི་དེ་ཚོ་འགྲིག་རྟགས་ཅིག་རྒྱག་དགོས་མ་རེད། དེ་ནས་དེ་ལ་གང་ལྟར་དེ་ལ་ནི་གང་དེ་ལ་ད་ཡི་གེ་ནག་པོ་རེ་ཤོག་ནག་པོ་ད་གསལ་ལ་མ་གསལ་ལ་ཤར་བསྡད་ཀྱི་འདུག་འོ་དེ་ནང་གི་དེ་ནས་ཡི་གེ་ཚང་མ་དེ་འོག་ལ་མར་བླུག་ཡ་རེད། ཡང་དེ་གསལ་ལ་མ་གསལ་ཤར་གི་འདུག་ན་ཟུར་དེ་ལ་ད་ལྟ་ལྐུགས་རྟགས་རེ་ཅིག་འདུག་དེ་ག་ཅིག་གནས་ཀྱི་ཡོད་ན་བརྗོད་པ་ལོག་འགྲོ་གི་རེད། དེ་བརྗོད་པ་ལོག་འགྲོ་སོང་། ད་དེ་ནས་དུས་སུ་ཕར་བླུག་ར། ད་དང་པོ་དེ་ནང་ལ་ཨ་དྷར་ཀར་གྱི་དེ་ནས་ད་མིང་དེ་བླུག་ཡ་ར། དེ་ནས་དེ་ཚང་མ་ཕོན་ཤོག་བཏང་གི་ངས་རྒྱག་ངོ་ལ་ནས་ཞིག་ཕར་རྒྱག་ད་དུས་སུ་ཕར་ཚང་མ་བླུག་ཚར་བ་ཡིན་ན་དེ་ནས་དེ་ལ་ལིང་ཀ་ཨ་དྷར་ཟེར་མཁན་ཅིག་འདུག་དེ་ག་ཅིག་གནས་ཀྱི་འགྲིག་གི་རེད། ད་དེ་ནས་དུས་དེ་ལ་ལྟ་བ་ཡིན་ན་དེ་ད་དེ་ནས་ཨ་དྷར་ནས་པན་ལིང་ཨིས་ནས་ཀམ་པི་ལིཊ་སག་སེ་ཕུལ་ལབ་ཀྱི་འདུག་ད་ག་རེ་ཟེར་དུས་ད་ཨ་དྷར་ཀར་དང་ཁོ་གཉིས་ད་མཐུད་ཚར་སོང་ལབ་དགོས་རེད། འོ་ད་དེ་མཐུད་སྟངས་དེ་འདྲ་འདྲ་པོ་ཞིག་རེད་ཞུ་ཡས་ཡིན།